ཞིང་རྟོག་པའི་སྣང་བ་འདམ་དམར་དུང་དང་འདམ་དུ་པ་ས་ན་སྡིག་པ་ན་ཡིད་དུ་འོང་བ་ཁ་དོག་བཟང་བ་དྲི་ཞིམ་པ་ན། རི་ལ་གནས་ཞེས་རྒྱལ་ཁམས་བསྐོར། འཇིག་རྟེན་ཐུགས་བརྩེ་སྣང་མེད་དུ་འཇོག་ལ། སྙིགས་མ་ལྔ་བདོ་རིས་དུ་དོར། སེམས་ཆགས་ས་ཡོད་ན་ལུས་བདེ་ལ། དོན་གཅིག་འགྲུབ་པར་དཀའ་བ་མེད། ངའི་མིང་ལ་ད་ཆོས་ཀྱི་དབང་ཕྱུག་ཟེར་ནི་རེད། གཙོ་བོ་མངོན་མིན་རིག་གནས་ཀྱི་ཕྱོགས་ཀྱི་ད་ཅིག་རྒྱུན་འཛིན་དང་དར་སྤེལ་དང་དེའི་ཕྱོགས་ཀྱི་གསར་གཏོད་ལ་སོགས་པ་ལ་ཅིག་བྱ་བ་ཉག་ཉོག་ཉག་ཉོག་སྒྲུབ་གོ་ནི་ད་དེ་མོ་གི་མི་ཟིག་རེད། གནའ་ནས་ད་ལྟའི་བར་དུ་རྩོམ་དང་བརྩམས་ཆོས་གང་ཞིག་བྲིས་ན་ཤོག་བུ་དང་ཁ་བྲལ་ཐབས་མེད། ཛམ་བྷ་ལ་དཔེ་ཤོག་ནི་ཤོག་མདོག་སྤུས་ལེགས་ཤིང་འབུད་སྒྲ་ཁོག་དེ་བས་ལོ་སྟོང་ལ་མི་རུལ་ཞིང་འབུམ་ལ་མི་ བོད་ཤོག་འདི་ར་ཟིག་ག་མཚོན་གྱི་ན་ད་ཁྱད་ཆོས་ད་ཅིག་སྟབས་བདེ་མོ་གི་སྒོ་ནས་བཤད་ན་གཅིག་ཏུ་རང་བྱུང་། དེ་ནས་ད་ཐུན་མོང་མ་ཡིན་པ་ཟེར་གྱི་དེ་མོ་ཟིག་ད་བོད་ཤོག་འདི་ཁུར་གི་ནུས་པ་ཐུན་མོང་མ་ཡིན་པ། རྒྱུ་ཆ་ཐུན་མོང་མ་ཡིན་པ། དེ་ནས་དྲི་མ་ཐུན་མོང་མ་ཡིན་པ། དེ་ནས་གསུམ་པ་འདྲ་ཟིག་ག་མཚོན་གྱི་ན་ཁོ་རང་གི་ངོ་བོ་ད་རྒྱུ་ཆ་ལ་ཡོད་པའི་ཐུན་མོང་མ་ཡིན་པའི་རྫས་མ་འདྲ་བ། ཛམ་བྷ་ལ་བོད་ཀྱི་ཤོག་བུ་འདི་རིག་གནས་ལྟ་བུའི་འབྲས་བུ་དང་རིག་གནས་འཛིན་ཤོག་སྤེལ་གསུམ་ལ་ཞབས་འདེགས་བྱས། དྲི་ཞིམ་ལྡན་ལ་མདོག་སེར། ཕར་བལྟས་ན་རྩུབ་པོ་ཡིན་ནའང་རང་ཤུགས་ལས་གྲུབ་ཅེས་ལོ་རྒྱུས་ཀྱི་དོན་སྙིང་ཆེན་པོ་ཡོད། ད་དེ་ལ་འབྱུང་ཁུངས་འདྲ་ཟིག་བཤད་ན་ཅིག་རྒྱ་ནག་ནས་རྒྱ་བཟའ་ཀོང་ཇོ་གི་ཡར་བསྒྱུར་ཡོང་ནི་ཟེར་གྱི་ཟིག་དང་ནི། དེ་ནས་བོད་རང་གི་ས་གནས་ནས་བོན་པོ་གི་རིང་ནས་ཚུར་དར་ཡོང་ནི་ཟེར་གྱི། མདོར་ན་ལོ་རྒྱུས་ཧ་ཅང་རིང་ནོ། ད་མང་ན་2000་ལྷག་ད་ཐུང་ན་ལོ་1300་ལྷག་གི་ལོ་རྒྱུས་ཡོད་ནི་དེ་ཟེར། དངོས་པོ་བེད་སྤྱོད་གང་ལེགས་བྱས་ཤིང་སྙིགས་དོར་ཅི་ལེགས་བྱས་ན་ཉམས་པ་མེད་པའི་ངོ་མཚར་བསྐྲུན་ཐུབ། རེ་ལྕག་པ་དེ་འཛམ་ཐང་གི་རེ་ལྕག་པ་འདི་ཧ་ལས་པ་གི་ཆེ་བ་ཚ་བ་སྟོབས་དང་ལྡན་པ། ཧ་ལས་པ་གི་དཀར་ཞིང་འཇམ་ལ་མཉེན་དང་ལྡན་པ། དེ་མོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་ནི། གང་ན་ཡིན་ན་སྐྱེ་ནི། དེ་ནས་ཅིག་ཆི་ཟེར་དགོས་འདྲ། ཁོར་ཡུག་ལ་ཡང་མི་སྡུག་ནི་དེ་མོ་ཡིན་ནི་གི། མི་ནུས་གང་ཡོད་འདོན་ཞིང་ལྷག་བསམ་དཀར་པོ་བྱུང་བ་དང་ལས་ཀ་ཞིབ་ཚགས་ལས་ན་དེ་ནས་རྒྱུ་ཡར་རྒྱས་སྤུས་དག་པའི་ཅ་ལག་ལས་ཐུབ། ས་ཆ་འདི་འདྲ་ཟིག་ག་མཚོན་གྱི་ན་མི་རྣམས་ཡིན་ཙི་གི་ན་ཧ་ཅང་གི་སེམས་ཁམས་བརྟན་པོ། མི་གཞི་སྲ་མོ། དེ་དག་ཚོས་བཟོས་པའི་བོད་ཤོག་འདི་ཡང་ནི་དེ་དང་ཨ་ན་མ་ན་ཡི་ཆ་འདྲ་བ་གི་ཡང་ཧ་ལས་པའི་སྲ་མོ་བརྟན་མོ་ལོ་ངོ་སྟོང་ཕྲག་གི་བར་ཐུབ་ནི། ཛམ་བྷ་ལའི་བོད་ཤོག་གི་ད་བཟོ་བའི་བརྒྱུད་རིམ་ཟེར་དགོས་ན་བཟོ་རྩལ་གི་བརྒྱུད་རིམ་འདྲ་ཟིག་བཤད་ཀྱི་ན་ད་ཕལ་ཆེར་བཅུ་ཕྲག་ཟིག་དེ་མོ་ཡོད་ནི་དེ་མོ་ཟིག་རེད། ད་དེའི་བརྒྱུད་རིམ་དུ་དེ་ལ་ནང་གསེས་གི་ཕྲ་མོ་ཡིས་སོང་ན་ད་ཕལ་ཆེར་བརྒྱ་ཕྲག་ལ་ཉེ་བ་དེ་མོ་ཡང་ཡོད་ཀྱི་རེད་ད། བློ་སེམས་གཅིག་ཏུ་སྒྲིམ། ལས་ཀ་ཞིབ་ཅིང་ཚགས་པ་ནི། འདི་ཡི་ལས་སྒྲུབ་རྣམ་འགྱུར་ཞིག་ཡིན་པ་མ་ཟད་རྟོགས་པ་ཞིག་ཀྱང་ཡིན། བོད་ཀྱི་ཤོག་བུ་ལས་མཁན་ཚོ་ལ་མཚོན་ན། ཐལ་བ་རྡུལ་གཅིག་དང་སྐྲ་ཡི་ཉག་མ་གཅིག་བཙོག་ཐིགས་གཅིག་རེ་ཚང་མ་ཤིང་ཤོག་བ་བརྩི་བ་དང་། ལྷད་མེད་ཀྱི་ཤོག་བུ་བཟོ་བ་འབད། ཤུན་པ་བྱེད་ཀྱི་ཅན་པོ་དེར་ཤུན་པ་ལེགས་པར་བྱས་ནས། དེ་ནས་ད་ནང་གི་ཤ་ལྟ་བུ་དེ་ད་ཁུར་གི་རྒྱུ་ཆ་གཙོ་བོ་དེ་ཡིན་ནི་རེད། ཤོག་བཟོའི་རྒྱུ་ཆ་དེ་ཅན་པོ་དེ་ཚུར་ར་དང་དུ་ལེན་རྒྱུ། དེ་ནས་བཙོ་རྒྱུ། ད་དེ་ཅིག་དེ་ནས་རྡུང་རྒྱུ། དེ་ནས་བསྙལ་རྒྱུ། དེའི་འཕྲོ་ནས་དཀྲུག་རྒྱུ། དེ་ནས་གཟོད་ཐམ་གི་ཤོག་གཞོང་གི་ནང་ཤོག་མཚོ་གི་ནང་དུ་ཁྱེར་ནས་ཤོག་གཞོང་གི་ནང་ནས་སླར་ཡང་དཀྲུག་རྒྱུ། དགེ་བཤེས་ནང་དཀྲུག་རྒྱུ་ཅིག་མགྱོགས་སེ་འདྲི་ལ་ཟིག་ཅི་ད་ཅི་ཉམ་ཆུང་ཁྱོད་ཡ་ཅི་ཟིག་དཀྲུག་གི། ཁྱོད་ཡ་ཅི་ཟིག་དཀྲུག་གི་ཟིག་ད། ས་མཐོའི་རིམ་པ་ཞེས་པའི་ཤོག་ཐུག་དེ་དྲོད་འཇམ་གྱི་ཉི་འོད་དང་ཁ་བའི་གཙང་མའི་ནང་བཞག་རྗེས། རང་བྱུང་ཁམས་ཀྱི་ཉིང་བཅུད་བསྡུས་ཤིང་ཤོག་ཐུག་ནས་ཤོག་བུ་ལས། ད་ཉི་མ་སྐམ་པའི་སྐབས་སུ་ཡང་ན་ཉི་མ་ཧ་ཅང་དྲོ་ཉན་ནི་བ། ཉི་མ་ཧ་ཅང་ཡང་ཅིག་འཁྱག་མི་ཉན་ནི། ཅིག་ཚ་ཞིང་འཇམ་ལ་མཉེན་པ་དེ་མོ་ཟིག་གི་ཅིག་བར་མ་ཟིག་གི་ཐོག་གི་ནི་འགྱུར་དགོས་ནི་དེ་མོ་ཟིག་དེ་ནས་ཚུར་ར་ཤོག་བུ་བླངས་ཡི་སྐབས་སུ་ད་རུང་དབོར་རྒྱུ་ད་བརྡར་རེ་ཟེར་ནི་རེད། ད་དབོར་བའམ་བརྡར་བ་ཟེར། གནའ་བོ་ཡི་བོད་ཀྱི་ཤོག་བུ་བཟོ་བའི་ལག་ཤེས་པ་ཚོ་ལ་མཚོན་ན། ཤོག་བུ་རྩ་ཆེན་པོ་ཡིན་ལ། བསོད་ནམས་དབང་ཐང་ལྡན་པའི་མི་ཡིས་ཤོག་བུ་བྱེད་ཆོག་ཤོག་བུ་རེ་རེ་ལས་ལག་ཤེས་པ་ཚོས་དཀའ་ངལ་འདུས་ཡོད་པས་ཤོག་བུ་ནི་ཤིན་ཏུ་རྩ་ཆེ་ཡིན། ད་ཕལ་ཆེར་བཅུ་ཕྲག་ཡོད་ནི་དེ་མོ་ཟིག་རེད། ད་གཙོ་བོ་ཁྱད་ཆོས་གཙོ་བོ་དེ་ང་ཚོའི་ཛམ་བྷ་ལའི་བོད་ཤོག་གི་ཁྱད་ཆོས་གཙོ་བོ་དེ་ཆི་ཟིག་ནི་རེད་ཟེར་ཙི་གི་ནི། ད་ལག་རྩལ་དེ་ལ་ད་ལག་རྩལ་བསྟན་འགའ་ཟེར་གྱི་ཁྱད་ཆོས་བཞི་ལྡན་ཟིག་གི་དེ་མོ་གི་མན་ངག་གི་ཐོག་གི་ནི་འགྱོ་དགོས་ནི་དེ་མོ་ཟིག་རེད། དེར་གྱི་ཆ་དེ་ ཕྱོགས་རེ་བསྒྱུར་གྱིས་དེ་མོ་གི་བརྒྱུད་རིམ་དུ་འགྱོ་གི་ནི་ད་དེ་མོ་ཟིག་རེད། ད་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་ཟེར་ན་ཕལ་ཆེར་ཆོག་གི། ཛམ་བྷ་ལ་བོད་ཀྱི་ཆུ་བོ་ལ་རང་བྱུང་ཁམས་ཀྱི་བྱིན་རླབས་གནང་ཡོད་ལ། རང་བྱུང་ཁམས་དང་གཅིག་ཏུ་འདྲེས། འདི་ཡི་བཟོ་པ་ཚང་མ་ལ་གཞན་ཕན་གྱི་བསམ་པ་ཡོད་ལ། རང་བྱུང་ཁམས་ལ་དད་པ་དང་ཁོར་ཡུག་སྲུང་སྐྱོབ་བྱས་ཏེ། ཤོག་བུ་བཟོ་བའི་ལག་རྩལ་འཛིན་སྐྱོང་སྤེལ་གསུམ་བྱས། རས་ལྕགས་པ་མཚོན་གྱི་ན་རང་བྱུང་ཁོར་ཡུག་ལ་མི་སྡུག་ནི་མ་ཚད་གི། ད་རང་བྱུང་ཁོར་ཡུག་གི་གཞན་པ་གི་རྩི་ཤིང་མེ་ཏོག་ལྡུམ་བུ། དེ་ནས་རང་བྱུང་གི་སྐྱེ་དངོས་ཐམས་ཅད་པོ་ཚང་མ་ཕན་ཚུན་དུ་འཆམ་མཉམ་དུ་སྐྱེ་དགོས་ནི་དེ་མོ་ཟིག། ལྷག་པར་གི་ན་མོ་ཆེ་གི་རང་བྱུང་གི་སྐྱེ་ཁམས་གི་ཁོར་ཡུག་འདྲ་ཟིག་མཚོན་གྱི་ན་འདི་རྒྱལ་ཁབ་རིམ་པའི་སྐྱེ་ཁམས་གི་དེ་མོ་གི་ནང་ང་བཞག་གོ་ནི་དེ་མོ་ཟིག་རེད། དེ་དེ་ཚོ་ཡིན་གྱིན་ཚིག་གི་ད་ཕན་ཚུན་ལ་མི་སྡུག་ནོ་མཚོན་གོ་ནི་དེ་མོ་ཟིག་རེད། དེ་ནས་ཆུ་གཙང་མ་ཁོར་ཡུག་གཙང་མ་དེ་མོ་གི་ས་ཆ་ཟིག་ཡིན་གོ་འདྲ་ཛམ་བྷ་ལའི་ཐང་འདི། ཤོག་སྡོང་པའི་རྩ་བ་བྱས་ནས་བདའ་བདའ་ཤོག་ཐོག་བསྐོར་བ་དང་། དེ་ནས་ས་མཐོ་རིམ་པའི་ཤོག་བུ་ཡི་བར། ཕ་དེ་ན་ལས་དོན་ཕྲ་མོ་ཡིན་ནའང་འགྱུར་བ་ཆེན་པོ་ཞིག་ཡོད་ལ། ངལ་རྩོལ་པའི་ཐབས་དང་ཤེས་རབ་རྟོགས་ཐུབ། དེ་ཡིན་ཚིག་གི་ན་ད་ཅིག་མི་རིགས་ཟིག་དར་རྒྱས་འགྲོ་དགོས་ན་ཐོག་མ་ར་དེའི་རིག་གནས་དར་རྒྱས་འགྲོ་དགོས་ནོ། དེའི་ཕྱིར་ན་ང་ཚོའི་མ་འོངས་པའི་ས་ཆ་མ་འོངས་པའི་བརྒྱུད་རིམ་གྱི་ཁྲོད་ད་ཡིན་ན་ས་ཆ་འདི་ནས་གཞོན་ནུའི་ལས་གཏོད་གླིང་ད་གི་མ་ར་མི་རིགས་རིག་གནས་སྒྱུ་རྩལ་ལྟེ་བ་གཞོན་ནུའི་ལས་གཏོད་གླིང་ཟེར་གྱི་གི་དེ་མོ་གི་འཆར་འགོད་ཡིན་ད། དེ་ན་དེའི་ནང་ནས་ད་ཅིག་ཛམ་བྷ་ལའི་བོད་ཤོག་གཙོ་བོ་ཡིན་ས་ཟིག་གི་ཐོག་གི་ནི་མངོན་མིན་རིག་གནས་བཅུ་ཕྲག་ལྷག་དང་། དེ་ནས་དེ་མིན་གཞན་པ་གི་རིག་གནས་མང་བོ་ཟིག་ཏུ་ད་གསར་དུ་མེ་ཏོག་པདྨ་ཁ་འབུས་པ་ལྟ་བུ་འདི་ནས་ཅིག་དར་ཞིང་རྒྱས་པར་བྱེད་ཀྱི། ང་ཚོས་ཀྱང་ད་ཐོག་མ་ར་ཅིག་རིག་གནས་འདི་དར་རྒྱས་འགྱོ་ན་མི་རིགས་དང་ཡང་ན་ས་གནས་དེ་ནས་ད་ཆེ་ས་ཟིག་ནས་རྒྱལ་ཁབ་ཚང་མ་ཡར་དར་རྒྱས་འགྱོ་དགོས་ནི་དེ་མོ་ཟིག་རེད། ཤོག་བུ་ཟེར་ནའང་ལོ་རྒྱུས་ཀྱི་དོན་སྙིང་ཆེན་པོ་ལྡན། ཤ་ཁྲག་འདུས་བྱས་ཀྱི་ཕུང་པོས་ཀྱང་མི་རིགས་ཤིག་དར་རྒྱས་གཏོང་ཐུབ། ཤོག་བུ་རེ་རེ་ལས་ཀྲུང་ཧྭ་མི་རིགས་ཀྱི་རིག་གནས་ཀྱི་ངོ་མཚར་མངོན་ཐུབ་ལ། མི་རིགས་བསྐྱར་དར་འབྱུང་བའི་འོད་སྟོང་འབར་བའི་ལོ་རྒྱུས་མཚོན་ཐུབ།